ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་25་དང་། ཕྱི་ལོ་2022་ལོའི་ཟླ་བ་10་པའི་ཚེས་20་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་དེའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་བརྡ་འཕྲིན་ཐབས་ཇུས་གོང་འཕེལ་ཚོགས་འདུ་དབུ་འཛུགས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གསར་འགོད་ལས་རིགས་སློབ་གཉེར་བ་ཁག་ཅིག་ལ་བོད་དོན་སྐོར་ལ་གསུང་བཤད་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གིས་འབྲས་ལྗོངས་མངའ་སྡེའི་ཤེས་རིག་བློན་ཆེན་མཆོག་གིས་གཙོས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། སྦེལ་ཀོབ་བོད་མིའི་ཞིང་པ་རྣམས་ལ་ཚན་རིག་དང་མཐུན་པའི་ཤ་མོང་འདེབས་ལས་སྦྱོང་བརྡར་ཞིག་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་ཕྱི་དྲིལ་ཀམ་པུ་ཊར་ཚན་པའི་གོ་སྒྲིག་འོག་བཀའ་ཤག་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་བོད་དོན་ལས་འགུལ་བསྟི་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་དང་བོད་མི་མང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སོགས་ལྷན་ཞུགས་ཀྱིས་Digital Strategy Development Meeting་ཞེས་བརྡ་འཕྲིན་ཐབས་ཇུས་གོང་འཕེལ་ཚོགས་འདུ་དབུ་འཛུགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་དུ། ཕྱི་དྲིལ་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་རྐང་འགན་འཁུར་འོག་བོད་མིའི་བློ་གསར་གཞོན་སྐྱེས་ཚོས་ནུས་པ་མཉམ་སྤུངས་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་བརྡ་འཕྲིན་ལས་དོན་ཁག་ཚགས་ཚུད་དང་སྲ་བརྟན་བཟོ་རྒྱུའི་འཆར་གཞི་ཡོད་པ་གསུངས་སོང་། So for a sustainable future of the digital structure, digital operations and management, we will have a team, core team in the Tibetan Computer Resource Center by not necessarily increasing the number of civil servants, but we seek cooperation from the younger generations of Tibetans to use their skills. So this will be an approach where we will be involving a lot more younger generations of Tibetans to be in a position to work with the CTA. At the same time, CTA will exercise its role in looking after all that through them. So this will have multi effects at all levels. བརྡ་འཕྲིན་ཐབས་ཇུས་གོང་འཕེལ་ཚོགས་འདུ་འདི་བཞིན་ཐེངས་དང་པོ་ཆགས་ཀྱི་ཡོད་པ་དང་། ཚོགས་འདུ་འདིའི་གལ་གནད་སྐོར་ལ་ཕྱི་དྲིལ་ཀམ་པུ་ཊར་ཚན་པའི་འགན་འཛིན་རྣམ་རྒྱལ་ལེགས་བཤད་ལགས་ཀྱིས་ངོ་སྤྲོད་གནང་གསལ། ཚོགས་པའི་རྒྱུ་མཚན་འདི་ད་བཀའ་ཤག་ངོས་ནས་ལྷན་ཁང་ཁག་ཚང་མ་ལ་སོ་སོ་གི་ལོ་བཞིའི་རིང་ལ་ད་ཅིག་གི་འཆར་གཞི་ཅིག་དེ་འདྲའི་བཟོ་དགོས་རེད། བཀའ་ཕེབས་པ་གཞིར་བཟུང་ལས་ཁུངས་སོ་སོ་གི་འཆར་གཞི་ཅིག་ཡར་ཕུལ་ནས་ལོ་བཞིའི་ནང་ལོགས་ད་འདི་གི་ནང་ལོགས་ལ་ཨ་ནི་བརྡ་འཕྲིན་དང་འབྲེལ་བ་ཡོད་རྒྱུ་ད་ཁོ་ཀམ་པུ་ཊར་དང་འབྲེལ་བ་ཡོད་རྒྱུ་གི་འཆར་གཞི་འདི་ཁོ་འདི་རང་བཞིན་གྱི་ད་ཁོ་འཆར་གཞི་ཚང་མ་ཀམ་པུ་ཊར་དང་འབྲེལ་བ་ཡོད་འཆར་གཞི་ཚང་མ་འདི་ཊེག་ནི་ཀ་ལི་ཞེ་པོ་ཆགས་ཀྱི་ཡོད་དུས་ཨ་ནི་འདི་གི་ཐོག་ལ་ཨ་ནི་ད་དེ་སྔ་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་མཉམ་དུ་ལ་སྔོན་ནས་ཀམ་པུ་ཊར་ཐོག་གི་སྲུང་སྐྱོབ་ཐོག་ཡིན་ནའི་རེད། དེ་ཐོག་ལ་ད་ཅིག་སྔོན་ནས་རོགས་པ་བྱེད་བཞིན་པ་དེ་འདྲ་རེད། ཡང་ད་གི་ང་ཚོ་ལས་གཞི་ཐོག་ལ་རོགས་པ་བྱེད་བཞིན་པ་གི་ད་ཚོགས་པ་ཁག་རེད། དེ་ཚོ་ཚང་མ་མཉམ་དུ་ཁོ་རང་ཚོ་ཡ་ཅིག་ཚོགས་འདུ་དེ་ལ་གདན་འདྲེན་ཞུས་བྱས་ཨ་ནི་ཉི་མ་གཉིས་རིང་ག་ལ་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་དང་ནི་ཀམ་པུ་ཊར་སྡེ་ཚན་ངོས་ཕྱོགས་ནས་ད་ལོ་བཞིའི་རིང་ག་ལ་ང་ཚོ་གི་བརྡ་འཕྲིན་ཐོག་ལ་ད་IT་དེ་འདྲའི་སྒང་ལ་འཆར་གཞི་ག་རེ་ག་རེ་ཡོད་རེད། འདི་འཆར་གཞི་འདི་ཀམ་པུ་ཊར་སྡེ་ཚན་ངོས་ཕྱོགས་ནས་འཆར་གཞི་དེ་ཚོ་ལག་བསྟར་བྱེད་ཡ་འཆར་གཞི་ག་འདྲ་ཅིག་ཡོད་མེད་འདི་ཁོ་རང་ཚོ་ལ་ཡ་སྙན་སེང་ཞུས། འདིའི་ཐོག་ལ་ནི་དེ་ལ་ཕེབས་པའི་གི་མཁས་པ་ད་ཅིག་ས་ཆ་མ་འདྲ་ནས་ཕེབས་ཡོད་རེད། ཁོ་རང་ཚོ་ངོས་ཕྱོགས་ནས་ནི་ད་ང་ཚོའི་གི་ཡ་ལག་བསྟར་བྱེད་ཡ་གི་འཆར་གཞི་འདི་ལ་ནི་འདི་ལ་ད་ཅིག་ཁོ་རང་ཚོ་ངོས་ཕྱོགས་ནས་ཡང་ལམ་སྟོན་བཟོ་ཡིན་ནའི་རེད། འདི་ཅིག་ཡང་བྱེད་སྟངས་བྱེད་ལུགས་གཞན་པ་དེ་འདྲ་ཡོད་ན་འདི་ལ་ཁོ་རང་ཚོ་ལམ་སྟོན་འཕར་མ་གནང་། འདི་གཞི་བཞག་ཐོག་ནས་ནི་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་བརྡ་འཕྲིན་ཐོག་ལ་ཅིག་འཆར་གཞི་ཚད་ལྡན་ཅིག་བཟོས་བྱས་ནི་ལག་བསྟར་བྱེད་དུས་འདི་ལ་དཔག་པའི་ང་ཚོ་ད་འབྱུང་འགྱུར་གྱི་ལོ་བཞི་ལོ་ལྔ་10་ད་འདི་གཞི་བཟུང་བང་བསྒྲིགས་བྱས་ནི་འཆར་གཞི་འདི་ཚོ་ལག་བསྟར་བྱེད་ཡག་འཆར་གཞི་བཏིང་དགོས་རེད་ལ། ཉིན་གྲངས་གཉིས་ཀྱི་ཚོགས་འདུའི་ཐོག་ལ་བརྡ་འཕྲིན་འཕྲུལ་ལས་དང་འབྲེལ་བའི་ཁྱད་ལས་པ་ཁག་ཅིག་དང་རོགས་ཚོགས་ཁག་གི་སྐུ་ཚབ་སོགས་ལྷན་ཞུགས་གནང་ཡོད་པ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་འབྲེལ་ཡོད་ལས་བྱེད་རྣམས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་ཚོགས་ཁང་དུ་རྒྱ་གར་གསར་འགོད་ལས་རིགས་སློབ་གཉེར་བ་ཁག་ཅིག་ལ་བོད་དོན་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཕགས་བོད་དབར་གྱི་འབྲེལ་བ་དང་རྒྱ་གར་ནས་བོད་དུ་ནང་པ་སངས་རྒྱས་པའི་བསྟན་པ་དར་བའི་བྱུང་རིམ་སྐོར་ལ་ངོ་སྤྲོད་དང་། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་སྲ་བརྟན་དང་། བཙན་བྱོལ་དུ་བོད་མིའི་སྒྲིག་འཛུགས་བསྐྱར་འཛུགས། བོད་མིའི་དམངས་གཙོའི་འཕེལ་རིམ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་འབྲེལ། སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་དམར་ཤོག་ཚོགས་པས་འཆར་གཞི་ལྡན་པའི་སྒོ་ནས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་བཙུགས་ཏེ་བོད་མིའི་རིག་གཞུང་རྩ་མེད་ མེད་གཏོང་བའི་སྲིད་བྱུས་སྤེལ་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་འདུག། ཐེངས་འདིའི་མཇལ་མོལ་འདི་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གིས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། བཞུགས་སྒར་ཁུལ་དུ་ཤེས་ཡོན་ལྟ་སྐོར་གྱི་ལས་གཞི་འདིའི་ནང་ལྡི་ལིར་ཡོད་པའི་གསར་འགོད་ལས་རིགས་སློབ་གྲྭའི་སློབ་གཉེར་བ་26་དང་དགེ་རྒན་གཉིས་བཅས་ཕེབས་འདུག། ཁ་ཉིན་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་འབྲས་ལྗོངས་མངའ་སྡེའི་ཤེས་རིག་ལས་ཁུངས་སུ་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཆ་མཆོག་དང་ལྷན་དུ་མཇལ་འཕྲད་ཀྱིས། རྒྱ་གར་གཞུང་དང་ལྷག་པར་དུ་འབྲས་ལྗོངས་མངའ་སྡེའི་གཞུང་ནས་བོད་དོན་ཐོག་ལ་ད་བར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག། གཞན་ཡང་སྐབས་དེར་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཨོ་ཏི་ལེབ་ཆ་ལགས་དང་། མངའ་སྡེའི་བློན་ཆེན་ཟུར་པ་བསོད་ནམས་རྡོ་རྗེ་བྷུ་ཊི་ཡ་ལགས། མངའ་སྡེའི་བློན་ཆེན་ཟུར་པ་ནོར་བཟང་ལེབ་ཆ་ལགས། མངའ་སྡེའི་བློན་ཆེན་ཟུར་པ་ཀུན་དགའ་བཟང་པོ་ལགས། མངའ་སྡེའི་བློན་ཆེན་ཟུར་པ་རན་བྷ་དུར་སུ་བྷ་ལགས། མངའ་སྡེའི་བློན་ཆེན་ཟུར་པ་ཨར་ཇུན་ཀུ་མར་གྷ་ཏ་ནི་ལགས། མངའ་སྡེའི་བློན་ཆེན་ཟུར་པ་ནམ་མཁའ་རྒྱལ་མཚན་ལགས། མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་ཨམ་པྲ་སཱད་ཤར་མ་ལགས། མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་ཏི་མོ་ཏི་བྷ་སི་ནེད་ལགས། མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་ཤྱམ་པྲ་དཱན་ལགས་སོགས་དང་མཇལ་མོལ་ཡང་གནང་འདུག། མཇལ་འཕྲད་སྐབས་ལ་སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་དང་། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས། སྒང་ཏོག་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དཔལ་ལགས་བཅས་ལྷན་བཅར་ཞུས་འདུག། ཡང་ཁ་སང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྣམ་གཉིས་ནས། འབྲས་ལྗོངས་མངའ་སྡེའི་ཤིང་ནགས་དང་ཁོར་ཡུག་བློན་ཆེན་ཀརྨ་བློ་ལྡན་བྷུ་ཊི་ཡ་མཆོག་དང་མཇལ་འཕྲད་ཀྱིས། རྒྱ་གར་དབུས་སའི་གཞུང་མང་གཉིས་ནས་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་དང་། ས་གནས་བོད་མི་རྣམས་ལ་མཐུན་འགྱུར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་འདུག་ལ། བློན་ཆེན་མཆོག་ནས་ཀྱང་ས་གནས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ཐུབ་གནང་རྒྱུའི་ཞལ་བཞེས་གནང་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ནས། ཀྲི་ཤི་བི་གྱཱན་ཀེན་དྲ་བསྟི་གནས་ཁང་དུ་ས་གནས་བོད་མི་རྣམས་ལ་ཚན་རིག་དང་མཐུན་པའི་ཤ་མོང་འདེབས་ལས་སྦྱོང་བརྡར་ཞིག་གོ་སྒྲིག་ཞུས་འདུག། ཐེངས་འདིའི་སྦྱོང་བརྡར་ནང་ལ་སྦེལ་ཀོབ་གཞིས་ཆགས་ཀྱི་ཞིང་པ་གྲངས་16་དང་སོ་ནམ་སློབ་སྟོན་པ་གཉིས། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་འགན་འཛིན་སོགས་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་རྩི་ཤིང་རིག་པའི་སློབ་དཔོན་སྐུ་ཞབས་པྲ་བྷ་ཀར་ལགས་དང་སྐུ་ཞབས་ཧ་རིཤ་ལགས་རྣམ་གཉིས་ནས་ཟབ་ཁྲིད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།